རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་བགྲོ་གླེང་ནང་དུ་བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་ལྟེ་གནས་ཁང་གིས་གོ་སྒྲིག་བྱས་པའི་བྱིས་པའི་འཚར་ལོངས་དང་སྤྱི་ཚོགས་སེམས་སྦྱོང་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་ཚན་རིག་པ་དང་ནང་པའི་མཁས་པ་ཚོའི་དབར་བགྲོ་གླེང་གནང་ཡོད་པའི་སྐོར་དང་། 1959་སྤྱི་ཟླ་3་པའི་ཚེས་17་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་ནས་ཆབ་སྲིད་བཙན་བྱོལ་བའི་གནས་བབ་ཕུལ་ནས་ལོ་60་ལ་ཉེ་བ་སོང་ཡོད་པ་དང་། སྐབས་དེར་ཕེབས་བསུ་ཞུ་ཕྱོགས་དང་མཐའ་མའི་ཐག་གཅོད་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་ཏེ་རྗེས་དྲན་ཞུ་བའི་དམིགས་བསལ་གྱི་བརྙན་པར་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་1950་གྲངས་ནས་བོད་དོན་དཀའ་རྙོག་སེལ་ཐབས་ལ་ཡང་རྒྱ་ནག་དང་ཞི་བའི་གྲོས་མོལ་རིམ་པར་གནང་ཡོད་ན་ཡང་། རྒྱ་ནག་གཞུང་གི་བྱེད་ཕྱོགས་དྲག་རྩུབ་ཆེ་རུ་སོང་རྗེས་བོད་རྒྱལ་ས་ལྷ་སའི་ནང་ལ་ཡང་བོད་མི་ཚོས་སྒེར་ལངས་བྱས་པ་དང་། དེ་རྗེས་རྒྱ་མིའི་དམག་མིས་ནོར་གླིང་ཕོ་བྲང་གི་ཕྱོགས་སུ་མེ་སྒྱོགས་འཕངས་པ་སོགས་ཛ་དྲག་བྱེད་ཤུགས་ཆེ་རུ་བཏང་བར་བརྟེན་ནས། 1959་སྤྱི་ཟླ་3་པའི་ཚེས་17་གྱི་མཚན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རུས་རྒྱུད་སྙན་གྲགས་ཅན་མང་པོ་བརྒྱུད་དེ་རྒྱ་གར་ལ་ཡང་བྲོས་བྱོལ་ཕེབས་གནང་ཡོད་པ་རེད། 55་ལོ་ལ་དམག་སྒར་ཆིབས་བསྒྱུར་གནང་ཡག་གི་གནས་ཚུལ་དེ། ལྷ་སའི་མི་མང་གཅིག་གོ། འདི་བློ་ཡུལ་ལ་མ་ཤོང་བའི་གནས་ཚུལ་ཅིག་ཡིན་དུས་ཙ་ནས་ཨ་ནི་ནོར་བུ་གླིང་ལ་ཡོང་ད་ཆུ་ཡོད་མ་ནར་སུ་ཕྱག་འཚལ་ཞུས་སྐད་འབོད་ཞུས། ཨ་ནི་རྒྱ་མི་ཚོ་ཐད་ཀའི་ཐུགས་བཞེད་སོང་ཞིག་ན་འབྲེལ་བ་རག་གོ། དབང་མེད་ལ་ཆད་བྱས་ཐུགས་བྱུང་བ་རེད་པ། དེ་འདྲས་བྱུང་བ་རེད། དེ་བྱུང་དུས་ཙ་ནས་ཨ་ནི་མཐའ་མའི་དུས་ལ། མཐར་ཐུག་དེ་ལ་ཨ་ནི་རྒྱ་གར་ཆིབས་བསྒྱུར་གནང་ཡག་གི་དགོངས་གཞི་དེ་བྱུང་། དེའི་ཐུགས་ཐག་བཅད་པ་ན་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ནས་སྐྱོན་སྐུ་ངལ་རྩ་ནས་མེད་པ་བྱས་གྲ་མ་འགྲིག་རྩ་ནས་མ་ཐོན་པའི་ཐོག་ནས་ཆིབས་བསྒྱུར་གནང་ཐུབ་པ་རེད། གསུམ་བཅུའི་སྒེར་ལངས་བྱུང་རྗེས་ཕྱོགས་གཅིག་ནས་ལྷ་སའི་ནང་རྒྱ་མིའི་དམག་མིས་སྒུལ་ཤུགས་ཆེ་རུ་བཏང་བ་དང་། ནོར་གླིང་ཕོ་བྲང་ནང་དང་བླངས་སྐུ་སྲུང་སོགས་མི་མང་པོ་ཡོད་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ཐོན་གནང་གི་ཡོད་པའི་གནས་ཚུལ་ཤེས་རྟོགས་མེད་པར་གསང་སྟབས་ཀྱིས་ཕེབས་དགོས་ཀྱི་ཡོད་པར་བརྟེན། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་དབུས། ཕེབས་སྒྲིག་ཞུ་མཁན་ཚོས་ཐབས་བྱུས་མང་པོ་བཀའ་བསྡུར་གནང་ནས་མངོན་གསལ་མེད་པར་ནོར་གླིང་ཕོ་བྲང་ནས་ཕེབས་རྒྱུའི་གྲ་སྒྲིག་ཞུས་ཡོད་པ་རེད། ད་ནོར་བུ་གླིང་ག་ནས་ཐོན་དགོས་རེད་པ། ད་ནོར་བུ་གླིང་ག་ལ་ཡ་དེའི་སྐུ་མདུན་བཞུགས་ཡོད་ན། དེའི་སྐུ་མདུན་གྱི་སྐུ་སྲུང་འདི་གྱད་དེ་ནང་མའི་སྐུ་སྲུང་འདི་གྱད་དེ་ཡོད་རེད། དེ་ནས་འདིའི་ལྕགས་རི་གཅིག་ཡོད་རེད། དེའི་ནང་ལོགས་འདི་གྱད་དེ་ལ་ཡང་མི་མང་གི་སྐུ་སྲུང་གཅིག་ཡོད་རེད། ལྕགས་རིའི་ཕྱི་ལོགས་འདི་གྱད་དེ་ལ་ཡང་མི་མང་གི་སྐུ་སྲུང་གཅིག་ཡོད་རེད། ད་འདི་གྱད་དེ་གང་ག་ལོག་གཅིག་གིས་མ་ཤེས་པ་འགྲོ་གི་རེད་པ། ད་ག་འདྲ་སེ་ཐོན་དགོས་རེད། འདི་དེ་ནི་ཕར་དོན་དག་རྩ་ནས་དོན་ཤེས་ཀྱི་ཡོད་མ་རེད། དོན་མ་ཤེས་པ་གི་ཡིན་ཙང་ཨ་ནི་དེའི་སྐོར་ལ་ཡང་འཆར་གཞི་རུ་མང་པོ་ཞིག་བཏིང་བྱས་དེ་སྔ་ཉིན་ནས་རེད། ཅིག་དགོང་དག་མཚན་ནག་གུང་ལ་ཡང་ཅིག་སྐོར་གཡེང་རེ་ཅིག་རྒྱབ་པ་ཅིག་ག་ཅིག་ཅིག་མཚན་ལ་ཡང་ཅིག་སྤེལ། ད་སྐུ་མདུན་ཕེབས་དུས་ག་ནས་ཕེབས་སྟངས་ཀྱི་དེའི་བཟོ་ལྟ་བྱས་བྱས་ཅིག་འདུག་ཟེར་ནས་དགོང་དག་མཚན་ལ་ཡང་ནང་སྦྱོང་རུ་བྱས་བྱས་མི་ཚོས་བསམ་ཨོ་མདང་དགོང་གི་སྐོར་གཡེང་སླེབས་སོང་། དོ་དགོང་གི་སྐོར་གཡེང་ཡོང་གི་བསམ་བསམ་རེད་མ་གཏོགས་སྐུ་མདུན་དངོས་གནས་ཕེབས་དུས་ག་ནས་ཧ་གོ་ཡ་མེད་པ་ཅིག་ད་ཐོན་དགོས་རེད་པ། ཁོ་དགོས་ན་ནི་མ། དེ་བྱས་བྱས་མར་ཐོན་དུས་ག་ནས་འོ་འདུག་ཟེར་བྱས་སྐུ་མདུན་ནོར་བུ་གླིང་གི་རྒྱལ་སྒོ་ལྷོ་སྒོ་ཕྱོགས་ལ། གཞུང་སྒོ་དེ་བཞག་རེད། ནོར་བུ་གླིང་གར་སྒོ་བཞི་ཡོད། སྒོ་བཞིའི་ནང་ནས་གཞུང་སྒོ་དེ་ནས་མར་ཡོད་ཅེས་ལྷོ་སྒོ་དེ་ནས་ཕེབས་ན་ཕར་དེ་ནས་ཕར་བལྟས་ཚེ་མི་ཉུང་བ་དང་། ལམ་སང་ཤིང་ནགས་དཀྱིལ་ཐུག་གི་རེད། ཤིང་ནགས་ལ་ཐུག་གི་ཡིན་ཙང་འཛབ་ཕི་ནས་ཕེབས་ཆོག་ཆོག་བྱས་བྱས་གྲ་སྒྲིག་ཞུས་བཞག་པ་རེད། ལྷ་སའི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བ་དང་ལྷག་པར་ཕྱི་ཚེས་17་སྔ་དྲོ་གནས་ཆུང་ཆོས་རྒྱལ་ཆེན་མོ་སྤྱན་ཞུ་གནང་བར་གནས་ཆུང་ཆོས་རྒྱལ་ཆེན་མོས། དེའི་དགོང་མོ་རང་ཕེབས་ཐོན་གནང་དགོས་པ་དང་ཕེབས་ལམ་སོགས་བཀའ་ལུང་གསལ་པོར་གནང་རྗེས། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་ཕེབས་སྒྲིག་གི་ཐུགས་འགན་གཙོ་བོར་བཞེས་གནང་ནས་ཆིབས་པ་དང་ཆིབས་གྲལ་སོགས་ཀྱི་གྲ་སྒྲིག་ཀུན་ལྡན་གླིང་འོད་ཟེར་རྒྱལ་མཚན་ལགས་སུ་བཀའ་མངགས་གནང་བ་བཞིན། ཁོང་གིས་གྲ་སྒྲིག་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་སྐུ་འཁོར་ལྷན་རྒྱས་རིམ་བཞིན་ཕེབས་ཐོན་གནང་ཡོད་པ་རེད། ད་ནོར་བུ་གླིང་ག་ནས་ཡར་ཆིབས་ཐོག་འཁྱོག་སྟངས་འདི་གས་དེ་སྐུ་ངོ་ཆེན་མོ་ང་གཉིས་འཆར་གཞི་རུ་ཅིག་བཏིང་རྗེས་ད་ཆུ་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་སྐུ་འཁོར་འདི་གས་དེ་ཕེབས་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་མཉམ་དུ་ལ་ཡ་གཙོས་སྲིད་རྣམ་པ་ཚོ་དང་ཚོ་སྐུ་ངོ་ཚོ་འདུག་སེ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ཡོངས་འཛིན་རྣམ་པ་ཚོ་ཕེབས་ཡ་ཡིན་ད། སྐུ་འཁོར་འདི་གས་དེ་ཕེབས་ཡ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ད། ཡབ་གཞིས་ཀྱི་སྐུ་འཁོར་ཚོ་ཕེབས་ཡ་ཡིན་ད་ཟེར་བྱས་པས་དེ་གས་དེ་ཕར་ཚུར་གྲ་སྒྲིག་རུ་ཆུ་ཚོད་ཆུ་ཚོད་ཆུ་ཚོད་བཀག་བྱས་འདུག་སེ་ཞུས་པ་ཡིན། འདུག་སེ་གདན་འདྲེན་ཞུས་བྱས་དེ་ནས་ཨ་ནི་མཚོ་ཁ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 ་བྱས་བྱས་ཕར་ར་མ་སྒང་གྲུ་ཁ་ཡར་ཕར་འདུག་སེ་རིམ་པས་རིམ་པས་རིམ་པས་བྱས་འདུག་སེ་ཕར་ཕེབས་པ་རེད། ནོར་གླིང་ཕོ་བྲང་ནས་ར་མ་སྒང་གྲུ་ཁ་བར་ཤིང་ནགས་དང་ཉེ་འཁོར་དུ་རྒྱ་མིའི་དམག་སྒར་སོགས་ཡོད་པར་བརྟེན་གསང་བ་ཧ་ཅང་ཆེན་པོ་གནང་ཡོད་པ་རེད། སྐབས་དེའི་ཕྱག་ལས་གནང་མཁན་གཞུང་ཞབས་རྣམ་པ་ཚོ་དང་གནད་ཡོད་མི་སྣ་ཚོས་གསང་བ་དམ་པོ་གནང་ནས་ཕྱི་བསྒྲགས་རབ་དེ་འདྲ་རྩ་བ་ནས་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་ད་ཅིག་ལས་འགན་ཡོད་པ་ཚོ་ལ་ཆ་བཞག་སོང་ན་ང་ཚོ་གྲྭ་བཞི་དམག་མིའི་འགོ་དམག་རབ་ཅིག་ཆ་བཞག་ན་ཨ་ནི་སྐུ་ངོ་ཀུན་བདེ་གླིང་གཟིམ་ཤག་བདེ་སྐྱིད་གླིང་གི་གཤམ་དེ་ཡོད་རེད། དེའི་ནང་ལ་ཨ་ནི་བཙུན་མ་དམར་ནག་གཉིས་དཔང་པོར་བཞག་ནས་དམ་བཅའ་བཞག་དགོས་ཀྱི་ཅེས་བཀའ་གནང་སོང་། དམ་བཅའ་ག་རེ་བཞག་དགོས་རེད་ཞུ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ཅེས་གསུངས་པ་མ་གཏོགས་ཆིབས་བསྒྱུར་ག་པར་གནང་དང་མ་གནང་དང་དུས་ཚོད་ག་རེ་ཡིན་མིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་ད་གསང་བ་དམ་པོ་ཞིག་བྱེད་དགོས་རེད། ཁྱེད་རང་ཚོས་དམ་བཅའ་བཞག་དགོས་རེད་ཟེར་ནས་ང་ཚོ་བཙུན་མ་དམར་ནག་གཉིས་ཀྱི་མདུན་ལ་སྐུ་ངོ་ཀུན་བདེ་གླིང་དང་བཀྲ་ཤིས་དཔལ་རབ་ལགས་གཙོ་བོ་བྱས་ནས་ང་ཚོས་དམ་བཅའ་བཞག་མཁན་འདུག་བཞག་པ་རེད། དེ་མ་གཏོགས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ནོར་གླིང་ཕོ་བྲང་ནས་ར་མ་སྒང་གྲུ་ཁ་བར་གྱི་ལམ་བར་དུ་རྒྱ་མིའི་དམག་སྒར་ཐག་ཉེ་པོ་ཡོད་པ་བཅས་ལ་སྲུང་བྱ་ལེགས་པར་བྱེད་དགོས་པ་དང་། ཕེབས་སྒྲིག་གི་ཆེད་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་དང་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་གཉིས་ཀྱིས་ར་མ་སྒང་གྲུ་ཁའི་ཕྱོགས་སུ་གདན་འདྲེན་ཞུས་ཡོད་པ་རེད། དེ་དུས་དེ་ནི་སྐུ་མདུན་ཚུར་ཕྱིན་ནས་ཆུ་ཚོད་10་པ་ཙམ་རེད་བཞག་ན་དེ་འདྲས་རེད། དེ་དུས་ནོར་བུ་གླིང་ཁ་ནས་ཆིབས་པ་ཁྲིད་ནུས་ཀྱི་ཡོད་མ་རེད། དེ་དང་ཀུན་བདེ་གླིང་ནི་ཁོང་རྡ་ས་གི་ཀུན་བདེ་གླིང་ནས་གྲ་སྒྲིག་གནང་ཆིབས་པ་རྐྱང་པོ་ཡག་པོ་ཅིག་ཆིབས་ཁ་རང་འགྲིག་ཅིག་ཁྲིད་གནང་ཡོད། དེ་དང་ཁོང་ཀུན་བདེ་གླིང་དང་ང་བྱས་ནོར་བུ་གླིང་གའི་ད་ལྷོ་ཕྱོགས་ཀྱི་གྲམ་པ་ཕོ་བྲང་ནས་ཐུག་སྟེ་གཙང་པོའི་ཕར་དེ་བགྱིས་ཏེ་ཨ་ནི་ཆིབས་པ་འདི་ཉར་བྱས་སྒུག་བསྡད་པ་ཡིན་ན། དེ་འདྲས་ཅིག་ལས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕ་ནས་ཚུར་ཆིབས་བསྒྱུར་གནང་གི། སུ་ཡིན་པ་སུ་ཡིན་པ་གསུང་གི། ཨ་ནི་ཀུན་བདེ་གླིང་ཡིན་ཞུ་གནང་། ཨ་ནི་རོགས་པ་དེ་སུ་ཡིན་པ་རེད་གསུངས། གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་རེད། ཨོ་མིང་གྲགས་ལེགས་པོ་བྱུང་། མིང་གྲགས་ལེགས་པོ་བྱུང་གསུངས་སོང་། དེ་ནས་སྐུ་མདུན་ཆིབས་པ་ཆིབས། ཨ་ནི་ངས་ཆིབས་སྒྲིག་ཞུས། ཨ་ནི་ཕར་ར་མ་སྒང་གྲུ་ཁར་ཕེབས། སྤྱི་ལོ་1959་ཟླ་བ་3་པའི་ད་སྤྱི་ཟླ་3་པའི་ཚེས་པ་17་ཉིན་མོ་དེ་ད་ལྷ་ས་སྟོད་དང་ད་བྲོས་གཉིས་པོ་དེ་འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས། དེ་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས་འདི་དགོང་དག་དེ་ད་བྲོས་ཡོང་བ་རེད། ནུབ་གླིང་ཀ་ནས་ལྷ་སའི་ཆུ་ཚོད་10་པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་འདུག་སེ་ད་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཅིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་ག་ད་ད་འཆི་དང་གསོན་ཐེ་ཚོམ་ཚོར་ཞིག་སྒང་ལ་ཡར་འདུག་སེ་བུད་ཡོང་པ་རེད། སང་ཉིན་འདི་ཨ་ནི་འདི་ག་ས་ཕྱེད་ཀ་ས་ཞིག་ཡོད་རེད། ལར་ཕྱོགས་དེ་ལར་དེ་མར་རྒྱབ་བྱས་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་རུ་ཅིག་གིས་ཨ་ནི་ཉེན་ཁ་ལས་གྲོལ་རེད་བསམ་ཞིག་རེད། ད་འདུག་སེ་ནི་ད་བྲོས་ཡོང་པ་རེད། ཨ་ནི་འདི་ད་ལ་དེ་སྒང་དེར་སླེབས་དུས་ཙ་ནས་ད་ལྷ་ས་མཇལ་ཡག་གི་ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་དེའི་ཁ་ཐུག་དེ་ང་འདི་ག་འདི་ས་གནས་ད་གའི་མི་དེ་འདྲ་རེད། དེ་འདྲ་ཅིག་གིས་རྟ་རུ་རྟ་ཞིག་ཡོད་རེད། ཁོས་རྟ་རུ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། ཨ་ནི་རྩེ་ཕོ་བྲང་ད་ངོ་ཤ་དེ་བར་ཅོག་རེད་པ། རྩེ་ཕོ་བྲང་དུ་ལྕགས་པོ་རི། ཨ་ནི་ལྷ་ས་གྲོང་ཁྱེར་དེ་དེ་ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་པར་བྱས་བྱས། ད་འདུག་སེ་ཐོན་ཡོང་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་སྣེའུ་གདོང་དང་ལྷོ་ཁའི་ཕྱོགས་སུ་ཆིབས་བསྒྱུར་གནང་ཡོད་ན་ཡང་། རྒྱབ་ཕྱོགས་ནས་རྒྱ་མིའི་དམག་མིའི་རྗེས་འདེད་སོགས་ཀྱི་ཉེན་ཁ་ཡོད་པར་བརྟེན། དེ་དག་བཀག་འགོག་གི་ཆེད་དུ། གཞུང་དམག་དང་སྐུ་སྲུང་དམག་མི། ཆུ་བཞི་སྒང་དྲུག་གི་དམག་མི་བཅས་ཆ་བགོས་ཀྱིས་ཉེན་སྲུང་གི་ལས་འགན་བསྒྲུབས་ཡོད་པ་རེད། རྒྱབ་ཕྱོགས་ཀྱི་སྐུ་ཕྱྭའི་སྲུང་སྡོམ་ཞུ་ཡག་དེ་ད་རྒྱ་མིའི་ཉེན་ཁ་ར་བ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་དེ་དཔེ་ དམག་སྒར་ལ་ཆ་བཞག་གི་ན་ང་རང་ཚོ་ད་གཞུང་གི་གཞུང་དམག་ག་ལ་གང་འཚམ་འདྲ་པོ་ཅིག་ཡོད་རེད། ད་རེས་དེའི་རྒྱབ་ལ་ཡ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྒྱབ་ལ་ཡ་ནམ་ནིང་སྟོད་སྨད་འདྲ་པོ་བྱས་བྱས་སྐུ་སྲུང་གི་རག་ཤ་མདའ་དཔོན་དང་། ད་ལྟ་རོ་དཔོན་བསོད་བཀྲས་ཁོ་གཉིས་གཉིས་ཀྱིས་དམག་མི་ག་ལ་གང་འཚམ་ཅིག་ཁྲིད་བྱས་དེ་འདྲས་བྱུང་ཤག་དེ་གས་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་ཡང་གྲབས་བྱེད་དམག་སྒར་ནང་ནས་ད་ལྟ་སྐུ་སྲུང་ལ་ཡོད་མཁན་གྱི་ནང་ནས་ཚང་མ་ཕར་ལྷན་བཅར་ཞུ་དགོས་ཀྱི་ཡོད་མེད་ལྟ་གི་ལྟ་གི་བྱས་བྱས་དེ་གས་དེ་ནང་ནས་རྒྱས་བསྡུས་བྱེད་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ཡང་ཆུ་བཞི་སྒང་དྲུག་གི་དམག་མི་ཁྱོན་ཆེན་པོ་ཡོད་པ་ཡིན་ཙང་འདི་གས་དེ་གང་ག་ལོག་ཚུར་ཅིག་རུག་རུག་རུག་བཟོས་བྱས་ཅིག་ད་སྐུ་སྲུང་རྒྱབ་ཕྱོགས་འདི་ནས་པའི་ཚུར་སྲུང་སྡོམ་རུབ་ཡག་པོ་ཅིག་མ་བྱུང་ན། འདི་དཔེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཁྱོད་རང་འདིའི་འགན་འཁུར་རུབ་བྱེད་དགོས་རེད་ཟེར་བྱས་བྱས་ང་ཡ་བཀའ་ཤག་ནས་འདི་འདྲ་ཅིག་བཀའ་བསྒྱུར་གནང་བྱུང་། འདི་གཞི་བཞག་གི་ཅིག་ད་ཁོང་ཚོ་དམག་སྒར་ཚོ་རེད། དེ་ཚོ་ལ་ཡ་ཅིག་བཀོད་འདོམས་བྱེད་རྒྱུ་རེད། ཅིག་ཕར་ཚུར་ས་བཀྲམ་བྱས་བྱ་སྒོ་བྱེད་དགོས་རུབ་ག་རེ་ཡོད་ནས་འདི་གས་འདི་དཔེ་ཁྱེད་རང་ཚོ་ཁུར་མཉམ་ལེན་གྱི་ཐོག་ནས་ས་ཆ་འདི་གས་འདི་སྲུང་སྡོམ་བྱེད་སྟངས་ཇི་ལྟར་དེ་འདི་འདྲ་འདི་འདྲ་འདི་འདྲ་བྱེད་ཟེར་བྱས་བྱས་འདུག་སེ་བྱས་ནས་ཕར་བཀོད་མངགས་བྱས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་ཟིན་རྗེས། ཕྱི་ཚེས་19་དང་20་སོ་སོར། རྒྱ་མིའི་དམག་མིས་ནོར་གླིང་ཕོ་བྲང་གི་ཕྱོགས་སུ་མེ་སྒྱོགས་བར་མཚམས་མེད་པར་འཕེན་ནས་ཚབས་ཆེའི་གནས་ཚུལ་བྱུང་ཡོད་པ་རེད། ཆུ་ཚོད་3་པ་གཅིག་ནས་མེ་སྒྱོགས་བརྒྱབ་སོང་། ང་ཚོ་ར་དེ་རྒྱབ་ད་ག་བསྡད་ཡོད་རེད། ང་ཚོ་མི་ལྔ་དྲུག་བདུན་ཅིག་ཡོད་རེད་ད་ག་སྔས་མ་ཞོགས་ཀས་འགྲོ་བའི་སྐུ་སྐྱེ་ཁོ་རང་རང་ཡོད་རང་ཅག་ཡོད། འདུག་སེ་བསྡད་ཡོད། བསྡད་ཡོད་པའི་ཆུ་ཚོད་3་པ་གཅིག་ལ་ད་དེ་ནས་མར་ཅིག་ནོར་བུ་གླིང་གི་ལྷོ་སྒོ། གཅན་གཟན་ཕོ་བྲང་ལྷོ་སྒོ་དེའི་ཁུལ་ནས་ད་རྟ་པ་རྐང་ཐང་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཐོན་པ་འདྲ་འདུག་ཐོག་མ་ཐོན་པ་མཐོང་མ་སོང་། གང་འཚམ་ཅིག་ཆུ་ཚོད་3་པ་ཞེ་པོ་ཅིག་ལ་མེ་སྒྱོགས་ཞེ་པོ་ཅིག་བརྒྱབ་སོང་། མེ་སྒྱོགས་ཞེ་པོ་ཅིག་མ་གི་གྲམ་ཐང་དེ། གཙང་པོའི་ཁའི་ར་མ་གི་གྲམ་ཐང་དེ་མེ་སྒྱོགས་ཞེ་པོ་ཅིག་ཨ་ནི་ང་ཚོ་མེ་སྒྱོགས་རྒྱག་སར་ལྟ་དུས་ཙ་ནས་ད་མི་ད་འདི་འདྲ་རེད། མི་ད་ནག་སང་ངེ་སང་ངེ་བྱེད་པ་ག་ལ་མེ་སྒྱོགས་ཀྱི་མཐའ་ལས་ནང་དེ་ཨ་ནི་འདི་མཐོང་གི་འདུག་བ། ཆུ་ཚོད་2་ཙམ་འདྲ་ནས་བརྒྱབ་པ་ཡོད། དེ་ཉིན་མོ་དེ་མེ་སྒྱོགས་བར་མ་ཆད་པ་ནོར་བུ་གླིང་ག་ལ་བརྒྱབ་ཡོད་རེད། ཕྱི་ནང་ག་ས་ག་ལ་ག་ས་ག་ལ་དེ་བརྒྱབ་དེ་བརྒྱབ་དེ་བརྒྱབ་ས་མ་ཆག་བཟོ་གི་ཡོད་རེད། དེ་ཕ་གིར་ད་མེ་སྒྱོགས་ཆར་པ་བབས་པ་རེད། དེ་ཕ་གིར་ག་བྱས་པ་རེད་ཟེར་ན་ད་ང་ཚོ་མི་མང་པོ་ཞེ་པོ་ཅིག་ལྷོ་རྒྱུད་ལ་ཡོད་པའི་མི་ལྷོ་རྒྱུད་དང་ནུབ་རྒྱུད་ཡོད་པའི་མི་མང་པོ་ཞེ་པོ་ཅིག་ར་མ་སྒང་ལ་ཆུ་ཚོད་3་པ་ཅིག་ལ་ཕྱིན་ཐོན། ད་ཁོ་མཐོང་གི་ཡོད་རེད་པ། རྒྱ་མི་ག་ས་ག་ནས་མཐོང་གི་ཡོད་ཙང་ད་མེ་སྒྱོགས་བརྒྱབ་བསྡད་པ་ཞེ་པོ་ཆགས་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཐོན་གནང་རྗེས། ལྷ་སའི་ནང་རྒྱ་དམག་གིས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ནས། བོད་པ་མང་པོ་དམར་བསད་བཏང་བ་དང་འཛིན་བཟུང་བྱས་པ་མ་ཚད། རྒྱ་ནག་གིས་༸གོང་ས་མཆོག་ལོག་སྤྱོད་པའི་བཙན་ཁྲིད་བྱས་ལུགས་དང་། དགའ་ལྡན་ཕོ་བྲང་པའི་སྲིད་གཞུང་རྩ་མེད་བཟོས་ལུགས་གསལ་བསྒྲགས་བྱས་པའི་གནས་ཚུལ་བྱུང་རྗེས། གཡུལ་རྒྱལ་ལྷུན་རྩེ་རྫོང་དུ་གནས་སྐབས་སྲིད་གཞུང་གསར་འཛུགས་གསལ་བསྒྲགས་གནང་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དུ་བཙན་བྱོལ་དུ་ཕེབས་འཐུས་ཆོག་པར་རྒྱ་གར་གཞུང་གི་ལན་འབྱོར་མ་ཐག་རྒྱ་གར་ཕྱོགས་སུ་ཕེབས་རྒྱུ་ཐུགས་ཐག་བཅད་གནང་བ་རེད། ད་ཐོག་མར་ང་ཚོའི་ཕ་ནས་ཚུར་གཡུལ་རྒྱལ་ལྷུན་རྩེ་བྱས། དེ་ང་ཚོ་ཅིག་རྟེན་འབྲེལ་ཅིག་བྱས། དེ་ནས་ཚུར་བྲོས་ཡོང་དུས་ད་སྔོན་ལ་རྒྱ་གར་ལམ་སང་ཁ་ཐུག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་འདི་ཐེ་ཚོམ་གྱི་བཟོ་ཞིག་ང་ཚོའི་འདུག་སེ་བྱུང་བ་རེད། འདུག་སེ་བྱས་ནས་ཨ་ནི་སྔོན་ལ་གལ་ཏེ་རྒྱ་གར་གཞུང་གིས་རྒྱ་གར་གྱི་ས་མཚམས་ལ་ཡར་ཅིག་འགྲོ་ཡག་དེ་ཅིག་བདེ་མ་བདེ་རུ་འདྲ་ཆགས་པ་ཡིན་ན་ད་འབྲུག་ལ་འགྲོ་ཡག་གི་ཐབས་ཤེས་བྱས་མེད་འགྲོ་བྱས་ནས་ང་ཚོ་ད་ལྟ་ཆིབས་ཞབས་ཁོངས་ནས་གཞུང་ཞབས་ཁག་ཅིག་འབྲུག་གི་ས་མཚམས་བཏང་བ་ཡིན། ཁག་ཅིག་མོན་གྱི་ས་མཚམས་ལ་ཡར་ད་བཏང་བྱས། ད་ང་ཚོའི་ཐེ་ཚོམ་བྱས་བྱས་ད་ག་རེ་བྱས་ཡོང་བསམ་པ་ཅིག་ཨ་ནི་གཞུག་གུ་ད་མོན་གྱི་ས་མཚམས་ཕར་འགྲོ་དེ་ནས་ཁོ་ཚོས་ཨ་ནི་རྒྱ་གར་གཞུང་གི་ཕ་གིའི་ས་གནས་ཀྱི་ལས་བྱེད་པ་ཚོས་ཨང་གསར་བྱས་བསྡད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཕྱོགས་སུ་ཕེབས་ཐོན་མཛད་ནས་སྤྱི་ཟླ་3་པའི་ཚེས་31་ཉིན་རྒྱ་གར་གྱི་ས་མཚམས་ཆུ་དྭངས་མོར་ཞབས་སོར་བདེ་བར་འཁོད་མ་ཐག་རྒྱ་གར་གྱི་སྲིད་བློན་ནེ་རུས་རྒྱ་གར་རྒྱལ་ཡོངས་གྲོས་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་བདེ་ཕེབས་ཟིན་པའི་གནས་ཚུལ་དང་རྒྱ་གར་གཞུང་གིས་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་བབ་འབུལ་རྒྱུ་མ་ཟད་བཞུགས་གནས་དང་སྐུ་ཆས་ཉེན་སྲུང་སོགས་རྒྱ་གར་གཞུང་གིས་གོ་སྒྲིག་གནང་རྒྱུའི་གསལ་བསྒྲགས་གནང་བར། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོས་དགའ་བསུ་ཆེན་པོ་ཞུས་འདུག་པ་དང་། ཨ་རིའི་སྲིད་འཛིན་སོགས་འཛམ་གླིང་དབུ་ཁྲིད་མང་པོས་དགའ་བསུ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་དེ་ནི་བོད་མིའི་ལོ་རྒྱུས་ནང་ཤིན་ཏུ་མཛད་རྗེས་ཆེན་པོ་དང་། བོད་མིའི་བདེན་དོན་འཐབ་རྩོད་ལ་དོན་ཕན་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ད་ང་རས་རྨོངས་པའི་བསམ་ཚུལ་མཐོང་ཚུལ་བྱས་པ་ཡིན། ཧ་ལས་པའི་བཀའ་དྲིན་ཆེན་པོ་དང་མཛད་རྗེས་ཆེན་པོ་རེད་བསམ་གི། གལ་སྲིད་ཆིབས་བསྒྱུར་གནང་ཐུབ་མེད་པ་ཡིན་ན་ཨ་ནི་ག་འདྲ་ཅིག་ཡོང་གི་རེད། གནས་ཚུལ་ག་རེ་ཡོང་གི་རེད། ད་དེ་ དངོས་སུ་མ་བྱུང་བ་ཡིན་ཙང་ང་ཚོས་འདི་ཡོང་གི་རེད་བཤད་ད་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་ཚོད་དཔག་བྱེད་ཡ་ཅིག་དང་དཔེ་གསལ་པོ་ཅིག་ད་ང་ཚོར་ཡོད་རེད་པ། ག་རེ་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ག་རེ་བྱུང་བ་རེད། དཔེ་དེ་ལ་བལྟས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ལ་ག་འདྲ་བྱུང་གི་རེད། མཐའ་མ་པཎ་ཆེན་རིན་པོ་ཆེ་ནང་བཞིན་གྱི་ཅིག་འཐབ་རྩོད་བྱས་དེ་འདྲའི་འཛིན་བཟུང་ལ་སོགས་པ་དེ་འདྲའི་ཁ་སྐད་མ་བྱས་པ་ཡིན་ནའི། པཎ་ཆེན་རིན་པོ་ཆེ་དང་ང་ཕོད་ནང་བཞིན་བྱས་ནས་པེ་ཅིང་ལ་བཞག་པེ་ཅིང་དང་ཁྲིན་ཏུའུ་དེ་བ་ག་ས་ག་ལ་སྔ་མོའི་རྒྱ་ནག་གི་དཔོན་རིགས་སྡོད་ས་དེ་འདྲའི་གླིང་ག་ཆེན་པོ་དེ་འདྲ་ཡོད། གླིང་ག་ཅིག་རེ་ཡོད་པ་ཆེན་པོ་དེ་འདྲ་མང་པོ་མཐོང་མྱོང་ཡོད་རེད། དེ་འདྲ་ཅིག་ནང་ལ་བཞག་སྐུ་སྲུང་མཐའ་སྐོར་དེ་འདྲ་ཅིག་ནང་ལ་བཞག་གསོལ་བ་གསོལ་བྱས་ཡག་ཐག་ཆོད་ཕུལ། དུས་དུས་ལ་དགོས་དུས་བསྟན། བེད་སྤྱོད་དེ་ཅིག་ཅིག་གསུང་དགོས་རེད། སྨྱོ་ན་གནང་དགོས་རེད། ལྐོག་ལྐོག་བྱེད་དགོས་རེད་ཟེར་ཅིག་བཤད་བཞིན་འདུག་སེ་བྱས་ནས་བཞག་པ་ཡིན་ན། ད་ཡང་ཤོས་དེ་བྱས་པ་ཡིན་ན་ད་དེ་འདྲ་བྱུང་གི་རེད། དེ་འདྲ་བྱུང་སོང་ན་ད་ང་ཚོ་ལ་ག་རེ་ཕན་སོང་། བོད་ཀྱི་དོན་དག་འདི་ག་འདྲ་བྱེད་ཀྱི་རེད། འཛམ་བུ་གླིང་སྐད་སུས་རྒྱག་གི་རེད། རེད་བ། ད་དེ་འདྲའི་ཅིག་ཉེན་ཁ་ཅིག་འོག་ལ་ཞུགས་མ་དགོས་པ་59ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ། ཧ་ལས་པའི་དོན་ཕན་ཆེན་པོ་བྱུང་བ་རེད་བསམ་ང་དེ་འདྲ་བསམ་གི། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བྲོས་བྱོལ་ཕེབས་ནས་ལོ་ངོ་60ལ་ཉེ་བར་འགྲོ་གི་ཡོད་པ་དང་། ཕྱོགས་གཅིག་ནས་བོད་དང་གཞིས་ལུས་བོད་མི་རྣམས་ཁ་བྲལ་དགོས་པའི་གནས་ཚུལ་བྱུང་ཡོད་ན་ཡང་། འདས་པའི་ལོ་60ལ་ཉེ་བའི་རིང་ལ་ཡང་བོད་དོན་འཐབ་རྩོད་རྒྱུན་གནས་ཐུབ་པ་མ་ཟད། འཛམ་གླིང་ཡུལ་གྲུ་གང་སར་ཞབས་སོར་བཀོད་ནས་མཛད་འཕྲིན་ཤིན་ཏུ་རྒྱས་པོ་བྱུང་ནས། དེང་སྐབས་འཛམ་གླིང་སྤྱིའི་གལ་ཆེའི་དབུ་ཁྲིད་ལ་ཡང་ངོས་འཛིན་ཞུས་དང་ཞུ་བཞིན་པ་སོགས་མཛད་འཕྲིན་ཧ་ཅང་རྒྱས་པོ་བྱུང་ཡོད་པ་རེད།